ལགས་སོ། ཨ་ནི་མཛད་སྒོ་དབུ་འཛུགས་ཞུ་ཆོག་པ་ཅིག་རྣམ་པ་ཚོ། དེ་རིང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་རྩོམ་སྒྱུར་ཟབ་སྦྱོང་ཐེངས་16པའི་མཇུག་བསྡོམས་མཛད་སྒོ་ལ་ང་ཚོས་ཆེད་དུ་གདན་འདྲེན་ཞུས་པའི་རང་གཞུང་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་མཆོག་དང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་མཆོག་དང་། རྩོམ་སྒྱུར་ཟབ་སྦྱོང་སློབ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོ་དང་། བོད་ཀྱི་དཔེ་མཛོད་ཀྱི་ལས་བྱེད་དང་། ད་ག་ནང་བཞིན་དཔེ་མཛོད་རྩོམ་སྒྱུར་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་སློབ་ཕྲུག་བཅས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཐོག་མར་དེ་སྐུ་མགྲོན་གཙོ་བོ་མཆོག་ལ་མཛད་སྒོའི་རྟེན་འབྲེལ་ཆེད་དུ་མར་མེ་ཞལ་ཕྱེ་གནང་རོགས་གནང་ཞུ་ཡིན། སྐུ་མགྲོན་གཙོ་བོ་མཆོག་ལ་ཐུགས་རྗེ་གནང་ཞུ་ཡིན། འདིའི་རྗེས་ལ་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་ངག་དབང་ཡེ་ཤེས་ལགས་ནས་མཇུག་བསྡོམས་མཛད་སྒོའི་གི་ཨ་ནི་ཐོག་ལ་གསུང་བཤད་ཅུང་ཙམ་གནང་རོགས་གནང་ཞུ་ཡིན། ད་ལྟ་ཟླ་བ་གསུམ་རྩོམ་སྒྱུར་ཟབ་སྦྱོང་གི་ད་ཐེངས་16པ་དེ་ད་ད་རེས་འདུག་ལེགས་གྲུབ་བྱུང་ཡོད་རེད། ད་ད་རེས་མཇུག་བསྡུ་གི་ཡོད་སོང་ཙང་ད་རེས་ད་རྟེན་འབྲེལ་མཚོན་བྱེད་བྱས་བྱས། ད་ལྟ་དེ་ལ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གི་དྲུང་འཕར་སྐུ་ངོ་མཆོག་རྒན་ལགས་རྣམ་པ། སྡེ་ཚན་འགན་འཛིན་རྣམ་པ། ལས་བྱེད་རྣམ་པ། སློབ་ཕྲུག་ཚོ་ལ་ངའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངས་ད་ལྟ་ཆོས་རིག་ལྷན་ཁང་གི་ད་སྐུ་ཚབ་དྲུང་འཕར་དེ་ཁོང་ཕེབས་ཡོད་པ་སོང་ཙང་ངས་འདི་སྙན་སེང་ཞིག་ཞུ་ན་བསམ་སོང་། ག་ས་འདི་ང་ཚོ་འདི་དཔལ་འབྱོར་རོགས་རམ་འདི་བོད་ཀྱི་ཐེབས་རྩ་Tibet Fund འདི་ཆོས་རིག་ལས་ཁུངས་བརྒྱུད་བྱས་ང་ཚོ་ལ་བྱུང་བསྡད་ཡོད་རེད། ཟླ་བ་གསུམ་གྱི། བྱས་ཙང་ང་ཚོས་དེ་སློབ་ཕྲུག་ཁྱོན་བསྡོམས་ནས་སློབ་ཕྲུག་21ཡོད་རེད། སློབ་ཕྲུག་21བྱུང་སོང་བ། 21ནས་བདུན་ཕོ་བྱས་རེད་བ། 14དེ་ཨ་ནི་མོ་འགྲོ་སོང་རེད། བདུན་འདི་ནང་ལོགས་ནས་སློབ་ཕྲུག་ནང་ལོགས་ནས་བདུན་འདི་རྡ་རམ་ས་ལ་རང་ནས་རེད་ཤག་རྡ་རམ་ས་ལ་གི་ཉེ་འཁོར་ནང་རེད་ཤག་དེ་མིན་གྱི་14དེ་ཨ་ནི་རྒྱ་གར་ཕྱོགས་ག་བ་ག་ས་ནས་ཕེབས་རྒྱུ་འདི་འདྲ་རེད་ཤག་ད་དེ་མིན་ན་21འདི་བུ་ནས་ནང་ལོགས་ནང་ནས་ད་ཁོང་ཚོ་སློབ་ཤེས་ཚད་འགྲོ་བ་ལོག་ཡོང་སོང་ན་ཨ་ནི་སློབ་ཕྲུག་གཅིག་M.Phil ཐོན་རྒྱུ་འདི་འདྲ་རེད་ཤག་M.Phil ཐོན་ཤག་སློབ་ཕྲུག་གཅིག་དབུ་མ་རབ་འབྱམས་པ་ཐོན་ཤག་སློབ་ཕྲུག་གཅིག་ཨ་ཅཱརྱ་རེད་ཤག་སློབ་ཕྲུག་11BA ཐོན་ཤག་རེད་བ། སློབ་ཕྲུག་བདུན་ཨ་ནི་འཛིན་གྲྭ་12ཐོན་བྱས་འདུག་སེ་ཕེབས་ཤག་འདི་ནང་ལོགས་ནས་ང་ཚོ་དེ་ད་ག་ཚོད་ཉལ་ཁང་གི་ད་ལྟ་ང་ཚོ་གི་མཐུན་རྐྱེན་ཡོད་རྒྱུ་དེ་ཡོད་རེད་དེ། ཡིན་ནའི་ང་ཚོ་མཐུན་རྐྱེན་དེ་འདྲ་མང་པོ་སློབ་ཕྲུག་ཚང་མ་འདང་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་རེད་བྱས་ནས་ད་ང་ཚོ་དེ་ལ་སློབ་ཕྲུག་གཉིས་ཅིག་ང་ཚོ་དེ་མཐུན་རྐྱེན་འདུག་སེ་ཕུལ་ཐུབ་ཡོད་རེད། ང་ཚོ་སློབ་ཕྲུག་གཉིས་འདུག་སེ་ཕུལ་ཐུབ་ཡོད་རེད། ད་ང་ཚོ་འདི་སྤྱི་ཟླ་བདུན་པའི་གི་ཏ་རིག་5ནས་ཚེས་5ནས་འགོ་བཙུགས་བྱས་ད་ད་རེས་སྤྱི་ཟླ་དགུ་པའི་ཕྱི་ཚེས་29བར་དུ་འདི་ནང་ལོགས་ལ་བདུན་ཕྲག་རེ་རེ་ནང་ལོགས་ལ་ཉི་མ་ལྔ་ལྔ་རྟག་པར་འདི་ཡོད་རེད། ག་རེ་ཟེར་དགོས་རེད། མ་རེད། ཉི་མ་རེ་རེ་ལ་འཛིན་གྲྭ་ལྔ་ལྔ་ཁྲིད་དགོས་རེད། རྟག་པར་ལྔ་ལྔ་ཁྲིད་དགོས་རེད། འཛིན་གྲྭ་ལྔ་གི་ད་བང་རིམ་འདྲ་བོ་འདི་ཆུ་ཚོད་9པ་ནས་10པ་བར་དུ་ཨ་ནི་རྩོམ་སྒྱུར་གྱི་གཞུང་ལུགས་ཁྲིད་པ་ཁྲིད་ཡས་བྱས་རོ། ཆུ་ཚོད་1རིང་ག་Translation Methodology བྱས། འདི་གཙོ་བོ་ད་ལྟ་སློབ་ཁྲིད་གནང་མཁན་དེ་དགེ་བཤེས་ལྷག་རྡོར་ལགས་བྱས། རྒན་ཚེ་ནོར་བུ་ལགས་བྱས། རྒན་ཕུག་སྒྲོན་ལགས་བྱས། ཨ་ནི་རྒན་ཟླ་སྒྲོན་ལགས་ཁོ་རང་ཚོ་བཞི་གིས་ད་བང་རིམ་བྱས་ཞིབ་ཏུ་ཁྲིད་གནང་ཡོད་རེད། ཁོ་རང་ཚོ་ཚང་མ་ད་ལྟ་རྩོམ་སྒྱུར་འདི་རེད། དགེ་བཤེས་ལགས་ད་ལྟ་ང་ཚོ་འགན་འཛིན་གཙོས་པའི། དེ་ནས་10པ་ནས་10དང་སྐར་མ་15བར་དུ་འདི་བར་གསེང་རེད། གསོལ་ཇའི་བར་གསེང་བཏང་གནང་བ་རེད། 10དང་སྐར་མ་15ནས་བྱས་11དང་སྐར་མ་15བར་དུ་ཡང་རྩོམ་སྒྱུར་ཟབ་ཀྱི་སྦྱོང་བརྡར་རང་བྱས་བྱས་ད་དེ་practical, translation practical འདི་ད་ལྟ་གཟིགས་རྟོག་གནང་མཁན་དེ་ཁོང་གི་སྡེ་ཚན་འགན་འཛིན་ད་ནི་ཡེ་ཤེས་དོན་གྲུབ་ལགས། རྒན་ཡེ་ཤེས་དོན་གྲུབ་ཁོ་རང་གནང་བ་རེད། འདིའི་རྗེས་ལ་ཆུ་ཚོད་11དང་སྐར་མ་15ནས་ཆུ་ཚོད་12བར་དུ་སོ་སོ་རང་སྦྱོང་། རང་སྦྱོང་བྱས་ནས་ཡིན་ནའི་འཛིན་གྲྭའི་བར་ལ་ཞུགས་བྱས་རང་སྦྱོང་གནང་ནས་འགྲིག་གི་རེད། ད་དཔེ་མཛོད་ཁང་གཉིས་དང་། བོད་ཡིག་སྡེ་ཚན་བྱས། ཕྱི་སྐད་སྡེ་ཚན་སྡེ་བ་ལ་ཕེབས་བྱས་རང་སྦྱོང་གནང་ནས་འགྲིག་གི་རེད། དེ་མིན་ཡང་ཕྱི་ལོགས་སྡེ་བ་ཕེབས་བྱས་ཀེན་ཊིན་སྡེ་བ་ཕེབས་བྱས་རང་སྦྱོང་གནང་ནས་འགྲིག་གི་རེད། དེ་ཁོ་རང་ཚོ་ག་པར་ཐུགས་འདོད་ཅིག་གནང་ན་ཞིག་རེད། འདི་ཞུ་སྐབས་ཆུ་ཚོད་12ནས་ཆུ་ཚོད་དགོང་དྲོ་ཆུ་ཚོད་དང་པོ་བར་དུ་ཆུ་ཚོད་1རིང་ལ་ནང་ཆོས་འདུག་སེ་ཁྲིད་གནང་དགོས། སློབ་ཁྲིད་གནང་དགོས་རེད། ནང་ཆོས་སློབ་ཁྲིད་གནང་མཁན་དེ་ཨ་ནི་དགེ་བཤེས་བརྩོན་འགྲུས་ལགས་དང་ཨ་ནི་དགེ་བཤེས་རྒྱལ་མཚན་ལགས་ཁོ་རང་གིས་ཁྲིད་གནང་དགོས་རེད། ཆུ་ཚོད་དང་པོ་ནས་གཉིས་པ་བར་དུ་ང་ཚོ་གསོལ་ཇའི་བར་གསེང་ལ་བསྡད་ཡོང་འདྲ་བྱས་ང་ཚོ་འདི་ནང་། བྱས་ནས་ཆུ་ཚོད་2པ་ནས་ཆུ་ཚོད་3པ་བར་དུ་ཨ་ནི་བོད་ཡིག་དང་རྩོམ་འབྲི། Tibetan Language and Literature འདི་སྒང་ལ་དུ་ཁྲིད་གནང་དགོས་རེད། འདི་ཁྲིད་གནང་མཁན་གཙོ་བོ་དེ་རྒན་བུ་ཟླ་བ་ལགས་བྱས་རྒན་བཀྲ་ཤིས་མཚོ་མོ་ལགས་ཁོ་རང་གཉིས་ཀྱིས་ཁྲིད་གནང་དགོས་རེད། དེ་ནས་ཅི་འདི་སྒང་ལ་ད་ལྟ་འདི་པ་ར་དང་ཞོ་པ་ར་དང་ཞོ་ད་ལྟ་རྒན་སངས་རྒྱས་ལགས་ད་ལྟ་པར་སྐྲུན་དང་ཉམས་ཞིབ་ཀྱི་སྡེ་ཚན་འགན་འཛིན་རྒན་སངས་རྒྱས་བསྟན་དར་ལགས་ཁོ་རང་ཁྲིད་གནང་དགོས་རེད། དེ་ནས་ཆུ་ཚོད་3པ་ནས་4པ་བར་དུ་ད། དེ་ཆུ་ཚོད་3པ་ནས་4པ་བར་དུ་དེ་གཟའ་ཟླ་བ་དང་མིག་དམར་ནང་ལོགས་ལ་ཁ་ཤས་སོ་སོ་རང་སྦྱོང་གནང་ནས་འགྲིག་གི་རེད། དེ་མིན་སོ་སོ་ད་དེ་བ་ལ་ག་རེ་ཀློག་ཡས་ཡིན་ནའི་འདྲ་ཅིག་ག་རེ་བྱ་ལས་ག་རེ་གནང་གི་ཡིན་ནའི་འདྲ་རོ་དེ་ནང་འགྲིག་གི། དེ་ནས་གཟའ་ལྷག་པ་དང་ཕུར་བུ་ནང་ལོགས་ལ་ང་ཚོ་དེ་ཅིག་སློབ་སྦྱོང་གཅིག་པོ་ཞིག་མ་ཡིན་པ་བྱས་ཡང་དེ་ག་རེ་ཟེར་དགོས་རེད། གཞས་སྣ་འཁྲབ་ཡས་དེ་རེད། གཞས་སྦྱོང་བརྡར་བྱས་ཡང་འཁྲབ་སྟོན་བྱས་ད་གཞས་སྦྱོང་བརྡར་བྱས་ད་འཁྲབ་སྟོན་ད་རེས་ཁོ་རང་ཚོ་རྣམ་པ་འཁྲབ་ཡོང་གི་རེད་སློབ་ཕྲུག་དེ་གས། ཆ་ཚོད་གཟའ་པ་སངས་ཉིན་མོ་དེ་ལ་པ་སངས་ཉིན་མོ་དེ་ལ་ག་རེ་གནང་དགོས་རེད་ཟེར་ན་ཨ་ནི་ཕྱི་ལོགས་ཁག་ནས་ནི་མཁས་པ་ཁག་གདན་འདྲེན་ཞུས་བྱས་རོ། བོད་ཀྱི་ཅིག་ནང་ཆོས་ཡིན་ནའི་འདྲ་བོད་པའི་སྐད་ཡིག་ཡིན་ནའི་འདྲ་ད་རིག་གནས་ག་ཡིན་ནའི་ཡོང་བ་འདི་འདྲ་ག་གདན་འདྲེན་ཞུས་བྱས་ཨ་ནི་མཁས་པ་ཚོ་ཁོ་རང་ཚོ་གཞུང་སའི་གཏམ་བཤད་དེ་འདྲ་གནང་ཡག་གི་འདུག་ཞེས་གོ་སྒྲིག་བྱས་འདུག་བསམ་རེད། ད་དེ་ནས་ང་ཚོས་ཟླ་བ་གསུམ་ཞུ་དགོས་རེད། དེ་ཟླ་བ་གསུམ་འདི་ནང་ལོགས་ཚོགས་ཐེངས་ཀྱི་ཉི་མ་གྲངས་ཀ་རྒྱག་ཡོང་ཚོད་ད་ཉི་མ་86འདུག་ད་སྤྱི་ཟླ་ག་རེ་ཟ་བདུན་པའི་གི་ཚེས་5ནས་སྤྱི་ཚེས་5ནས་ཕྱི་ཟླ་9པའི་གི་ཕྱི་ཚེས་29བར་དུ་རོ། ཉི་མ་86བྱུང་ཤག་ཉི་མ་86ནི་གཞུང་འབྲེལ་ཁོ་རང་གི་ད་གཞུང་འབྲེལ་ཟེར་བ་ད་གཟའ་སྤེན་པ་ཉི་མ་དེ་བྱས་དེ་མིན་པའི་གཞུང་འབྲེལ་གཞན་པ་དེ་འདྲ་ཡོད་ར། ད་དེ་གྷན་དྷི་ཇ་ཡན་ཏི་ཟེར་ཡ་སོང་བ་ད་དེ་འདྲ་གྲངས་དེ་འདྲ་15 ཨོ་ག་སི། འོ་དེ་གའི་གྲངས་དེ་གཞུང་འབྲེལ་གྱི་ཅེས་གུང་སེང་དེ་གི་ཕར་ཕུད་ནས་བུང་ཞབས་གུང་སེང་དེ་ཉི་མ་24འདུག་ད་དེ་ཕུད་པའི་ཉི་མ་62བྱུང་ཤག་ད་ཉི་མ་62ཧ་ལམ་ད་ཟླ་བ་གཉིས་ཏག་ཏག་འདྲ་བོ་ཆགས་འདུག་འོ་འདུག་བྱུང་ཤག་བྱས་ཙང་ད་དེའི་ཐོག་ལ་ཅིག་དམིགས་བསལ་གྱི་ད་ལོ་གི་སློབ་ཕྲུག་གི་ནང་སྤྱིར་ན་སྔོན་མ་ནས་རྙོག་དྲ་ཟེར་མཁན་ཡོང་གི་མེད། ད་ལོ་ཡིན་ནའི་སློབ་ཕྲུག་དེ་གས་ཧུར་ཐག་པར་ཐག་གནང་སོང་། ངས་འདུག་ལྟ་དུས་ཙམ་པ། ཧུར་ཐག་པར་ཐག་གནང་སོང་། ཨ་ནི་སྙིང་རྗེ་ད་སློབ་ཕྲུག་ནི་སློབ་ཕྲུག་རང་ར་ད་དེ་ང་ཚོའི་མཛད་སྒོ་གི་འགྲོ་སྟངས་དེ་ད་ལྟ་ང་ཚོའི་གི་གོ་བརྡ་མ་སྤྲོད་པ་བཞིན་ད་ལྟ་དེ་བཟོ་མེད་དེ་དེ་དཀའ་ངལ་འཕྲད་སོང་། ད་གཞན་པ་ནི་ཧུར་ཐག་པར་ཐག་གནང་སོང་ཡག་ཐག་ཆོད་བྱུང་སོང་། དེ་ན་སོང་ན་འདི་གལ་མེད། དེ་ཅིག་ད་ལྟ་ང་ཚོ་ད་ཆོས་རིག་བོད་མི་སྒྲིག་འཛུགས་ཆོས་རིག་སྐུ་ཚབ་སྐུ་ངོ་དྲུང་པ་ལ་ངས་འདི་སྙན་སེང་ཞིག་ཞུས་ན་བསམ་སོང་། ང་ཚོས་ད་ལྟ་ཟླ་བ་གསུམ་རིང་ང་ཚོ་ག་རེ་ག་རེ་བྱས་ཡོད་མེད་ལ་དེ་གའི་ཚང་མ་ཨ་ནི་རྩ་བའི་ད་ལྟ་འདི་ཡིག་ཐོག་ཐོག་ལ་ང་ཚོ་ལས་བསྡོམས་དེ་གའི་ཚང་མ་ཞུ་ང་ཚོ་ཕུལ་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ངག་དབང་ལགས་ཐུགས་རྗེ་ཆེ་གནང་ཞུ་ཡིན། འདི་གཅིག་པོ་ལ་སྐུ་མགྲོན་གཙོ་བོ་མཆོག་ལ་ནི་སློབ་ཕྲུག་རྣམ་པ་ཚོ་ལ་ལག་འཁྱེར་ཞིག་གསོལ་རས་གནང་གནང་ཞུ་ཡིན། བསྟན་འཛིན་ཀུན་གསལ་ལགས། རྒན་ལགས་རྣམ་པ་ཚོ་རེ་རེ་བྱས་ནས་ཕེབས་རོགས་གནང་། གཏོང་མི་ཙམ་ཞིག་ཕུལ་ཡ་ཡིན། རྒན་ལགས། རྒན་འཆི་མེད་ལགས། རྒན་བསམ་ལགས། ཨ་ནི་ངས་བོད་ཀྱི་དཔེ་མཛོད་ཁང་ཚབ་ཞུས་ཏེ་ཨ་ནི་ངས་སྐུ་མགྲོན་གཙོ་བོ་ལ་ཕུལ་ཞུ། སྐུ་མགྲོན་གཙོ་བོ་མཆོག་ལ་ཐུགས་རྗེ་གནང་ཞུ། ཨ་ནི་སྐུ་མགྲོན་གཙོ་བོ་མཆོག་ལ་སྐུ་མཁྱེན་བཀའ་སློབ་ཕེབས་གནང་བ་ཐུགས་རྗེ་གནང་། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ཟླ་གསུམ་རྩོམ་སྒྱུར་གྱི་ཟབ་སྦྱོང་གི་མཇུག་བསྡོམས་ལ་ཕེབས་པའི་གི་དཔེ་མཛོད་ཁང་གི་དྲུང་ཆེ་མཆོག་དང་དེ་ནང་བཞིན་ ནང་ཆོས་ཀྱི་དགེ་རྒན་རྣམ་པ། དེ་ནང་བཞིན་བརྡ་སྤྲོད་ཀྱི་རྒན་ལགས། ནི་དེ་ནང་བཞིན་ཟབ་སྦྱོང་དེ་དང་འབྲེལ་བའི་གི་ཐོག་ནས་སློབ་ཁྲིད་གནང་མཁན་གྱི་དགེ་རྒན་རྣམ་པ་དང་ནི་རྩོམ་རྒྱུགས་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་ཚང་མ་ལ་ཐོག་མ་འདི་ལ་ཆོས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་ལ་སྤྱིར་བཏང་དམིགས་བསལ་ཞུ་ཡས་མེད། ཨ་ནི་ངས་ཞུ་དགོས་ནང་དོན་ཏིག་ཏིག་འདི་ཁ་སང་ང་རང་དབུ་འབྱེད་མཛད་སྒོ་ལ་ཤེས་རིག་གི་སྐུ་ཚབ་བྱས་ནས་དེར་སླེབས་ཡིན་ཙང་བཅར་ཡིན། དེ་དུས་ཞུས་ཡིན། དེ་ནང་བཞིན་བྱས་ནས་ཨ་ནི་རྣམ་པ་ཚོས་ད་ཁ་སང་ཞུས་པ་དེ་ཚོ་ཕལ་ཆེར་ཐུགས་ལ་བཅངས་ཡོད་ཀྱི་རེ་བ་ཡོད། ད་ཡིན་ནའི་སློབ་ཕྲུག་ཚོས་ཁ་སང་སྐུལ་ལྕག་དབུ་འབྱེད་སྐབས་སུ་སྐུལ་ལྕག་ཞུས་པ་ནང་བཞིན་བྱས་ནས། ད་ཆ་སྙོམས་བྱས་ན་ཟླ་བ་3གྱི་ཨ་ནི་རྩོམ་རྒྱུགས་ཀྱི་ཟབ་སྦྱོང་གནང་ཡ་རེད། འདིའི་ནང་ལ་ད་རྣམ་པ་ཚོས་དཔེ་སྣོད་ཁ་སྦུབ་པ་ནང་བཞིན་བྱས་ནས་མ་ཞུས་ན། ཨ་ནི་ག་ལ་གང་འཚམ་ད་ཕན་ཡོད་རེད་བསམ་ནས་ངས་ཡིད་ཆེས་ཞུ་གི་ཡོད། རེད་དེ་ཡིན་ནའི་རྣམ་པ་ཚོའི་ནང་ལ་ད་ཡང་སོ་སོ་གི་ཤེས་རབ་བཀྲ་ལོས་རེད། དོ་དབྱིངས་ཆེ་ལོས་རེད། དེ་འདྲའི་ཐོག་ནས་འདྲ་མ་འདྲ་ཡོང་གི་རེད་བ། དེ་འདྲའི་ཙང་ཡང་ཟབ་སྦྱོང་འདིའི་ནང་ལ་ཟླ་བ་3བཞུགས་ནས་ཕན་དེ་ཏོག་ཙམ་མ་གཏོགས་ཕན་མ་སོང་གསུང་མཁན་དེ་འདྲ་ཡོད་ཆགས་ཀྱང་ད། གཅིག་སུ་དོ། ང་ལ་འབྲིང་ཙམ་བྱུང་ལབ་ཡ་ཞིག་ཕན་ཐོགས། ད་འདི་རྗེས་ལ་གདམ་ང་གཅིག་མིན་དུ་ཡོད་མ་རེད་ད། དཔེ་ཡག་པོ་ཕན་སོང་ཟེར་བ་རེད་རོ། ད་ནི་ཕྱག་གོང་མ་གོང་མ་ལ་བཀྱག་མེད་ན་ད་མཐའ་མ་འདི་རེད། དེ་འདྲ་ཡིན་ཙང་དེ་རིང་ཟླ་བ་3གྱི་ཟབ་སྦྱོང་འདིའི་ནང་ལ་རྣམ་པ་ཚོ་ལ་ཕལ་ཆེར་ད་ཕན་ཐོགས་ཡག་པོ་བྱུང་ངེས་ཀྱི་རེ་བ་ཡོད། ཕྱག་བརྐྱང་སྟངས་དེ་ཨ་ནི་སོ་སོ་གིས་ཐག་བཅད་བྱས། དྲང་བདེན་གྱི་ཐོག་ནས་བརྐྱངས་ཡོད་ན་ད་གོང་མ་གཉིས་ལ་ཕྱག་བརྐྱང་མཁན་ཞེ་དྲག་མེད་པ་ཡིན་ཙང་། ཟླ་བ་3ནང་ལ་ཏན་ཏན་རིག་པ་བསྒྲིམས་བྱས་ནས་ཁྱེད་རང་ཚོས་འབད་བརྩོན་གནང་ཡིན་ཙང་ཡག་པོ་ཕན་པའི་གི་ད་རྟགས་འདྲ་བོ་ཞིག་རེད། ནི་འདི་ང་ཚོས་ད་བོད་ཀྱི་དཔེ་མཛོད་ཁང་ནས་ཡིན་པ་ན་ཟབ་སྦྱོང་འདི་གནང་བའི་གི་གོ་ཆོད་པ་རེད་ད། དེ་མིན་ཟབ་སྦྱོང་ནང་སློབ་ཕྲུག་ཚོས་མཉམ་ཞུགས་ཞེ་དྲག་མ་གནང་བ་ཡིན་ན། ནི་ཕན་ཐོགས་ཞེ་དྲག་ཡོད་མ་རེད་བ། ཕན་ཐོགས་མེད་ན་ད་ང་ཚོས་ག་རེ་ཆགས་རེད། ཆུ་ནང་རྡོ་གཡུག་པ་དང་གཅིག་པ་གཅིག་རྐྱང་རེད། ད་དེ་རིང་ཡང་དེ་ཆགས་ཡ་མ་རེད། ག་ནས་ཁྱེད་རང་ཚོས་མཐའ་མ་འདི་གདམ་ག་གནང་རོགས། ཕན་ཐོགས་ཡག་པོ་བྱུང་བ་རེད། དེ་དགའ་ཡོད་པ་རེད། དེ་འདྲ་ཡོང་ཡ་ལ་རྒྱུ་རྐྱེན་མང་པོ་ཡོད་རེད། སློབ་ཕྲུག་ངོས་ནས་འབད་བརྩོན་གནང་ཡོད་རེད། དགེ་བའི་བཤེས་གཉེན་རྣམ་པ་གིས་འབད་བརྩོན་གནང་ཡོད་རེད། ལྷག་པར་དུ་ད་དེ་རིང་གི་དགེ་རྒན་འདྲ་བོ་ཡིན་ན། མང་ཆེ་དེ་གཞོན་སྐྱེས་རེད་དོ། གཞོན་སྐྱེས་ཀྱི་ནུས་པ་བཏོན་ནས་ཁྱེད་རང་ཚོ་ལ་ཕན་ཐོགས་ཡག་པོ་བྱུང་ཡིན་ན། དེ་ལྷག་ང་ཚོ་ལ་དགོས་ཡ་ཡོད་མ་རེད། དེ་ཡག་པོ་ཞེ་དྲག་བྱུང་བ་རེད། ལྷག་པར་དུ་ད་དེ་གོ་སྒྲིག་ཞུ་ཡས་ཀྱི་འགན་གཙོ་བོ་དེ་ཚན་རིག་སྡེ་ཚན་ལ་ཕབ་དགོས་ཙང་གོ་སྒྲིག་གནང་ཡ་དེ་རེད། ཨ་ནི་ཞོར་ལ་དཔལ་འབྱོར་གྱི་མཐུན་འགྱུར་དེ་ཆོས་རིག་བརྒྱུད་ནས་འདུག་སེ་ཡོང་དགོས་ཙང་། ང་ཚོ་ཚང་མ་གི་རྒྱུ་རྐྱེན་མང་པོ་ཞིག་འཛོམས་ནས་ནི་ཡག་པོ་ཆགས་རེད། འོ་དེ་ལ་འབྲེལ་ཡོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ཁྱོད་ཚོ་ཟླ་བ་3བཞུགས་ནས། ཟླ་བ་3ནང་ལ་ད་ཐག་ཆོད་རག་སོང་སོང་བ་ནི། ཨོ་ང་མ་འོངས་པ་ལོ་ཙཱ་བའི་གི་ལས་ཀ་དེ་དག་ཁྱོན་ནས་ཡོང་ས་མ་རེད། ཡང་དེ་འདྲའི་བསམ་བློ་ནང་འཁོར་སྲིད་གོ་རོ། ད་ཡང་དེ་སྡུག་པ་མ་རེད་ད། ག་ནས་ཟེར་ན་ཁྱེད་རང་ཚོ་རྩོམ་རྒྱུགས་ཀྱི་ཟབ་སྦྱོང་ནང་ལ་ཞུགས་ནས་ར་འཕྲོད་པ་རེད་ད། སོ་སོ་གི་གནས་སྟངས་ཅིག་དེ་འདྲས་ཡང་མི་ཚེ་ནང་ལ་ད། དེ་རིང་ནས་བཟུང་ནས་ང་རྩོམ་རྒྱུགས་ལས་ཀ་ཡོང་ས་མ་རེད་གསུང་མཁན་དེ་འདྲས་ཡོད། ཆ་རྐྱང་ཡོད། མི་འདུག་དཔེ་ཡག་པོ་རེད། ད་ཡང་ང་ལས་ཀ་ག་རེ་ཡིན་ནའི་བྱེད་ཡས་ཡིན། འཇིག་རྟེན་མགོ་ནག་གི་མི་ཡིན་ཙང་། ནས་མ་འོངས་པ་ཡང་རྩོམ་རྒྱུགས་ཀྱི་ཐོག་ལ་དོ་དབྱིངས་བྱས་ནས་མུ་མཐུད་ནས་ཕྱག་ལས་གནང་མཁན་གསུང་མཁན་དེ་འདྲ་ཡོད། ཆ་རྐྱང་དང་། བཅུ་གཉིས་གསུམ་བཞི། ད་ང་མི་ཚེ་ནང་ལ་ག་རེ་ཡིན་ནའི་ཡིན། གང་ལྟར་ངས་ལོ་ཙཱ་བ་གི་ལས་ཀ་དེ་ཏན་ཏན་བརྒྱ་ཆ་100་བྱེད་ཀྱི་ཡིན་གསུང་མཁན་དེ་འདྲ་ཡོད། ད་དེ་ལག་པ་བརྐྱངས་དང་ཐག་ཆོད་པ་ཞེ་དྲག་བྱུང་མེད་རེད་ད། ལོ་ཙཱ་བ་ཡང་གནང་གི་མིན། ཞོར་ལ་ཡང་གནང་གི་མིན་ཟེར་ན་དེ་ཁ་གསལ་བོ་ཞེ་དྲག་བྱུང་ཡོད་མ་རེད། རེད་བ། ཨོ་ད་སྐྱོན་མི་འདུག་གང་ལྟར་ངའི་རེ་བ་དེ་ག་རེ་ཟེར་ན་ཁྱེད་རང་ཚོ་གི་ངོས་ནས་ཟླ་བ་3ལ་ཕན་ཐོགས་ཡག་པོ་བྱུང་བའི་རྣམ་འགྱུར་བསྟན་གནང་ཡིན་ཙང་། མ་འོངས་པ་ཡང་ལོ་ཙཱ་བའི་གི་ཕྱག་ལས་དེ་མུ་མཐུད་ནས་བྱེད་འདི་རེད། བརྒྱ་ཆ་90ཙམ་ཕྱག་བརྐྱང་གི་རེད་བསམ་སོང་། ཡིན་ནའི་དེ་ད་ལྟ་བྱུང་མ་སོང་། ད་ཡིན་ནའི་གཅིག་བྱས་ན་ངོ་ཚ་ཡིན་གྱི་རེད་རོ། བོད་པ་ངོ་ཚ་མིན་པོ་རོ། ང་སྦྱོང་གི་ཡོད་ཟེར་གསུང་མ་ཕོད་པ་ཡིན་གྱི་རེད་བ། དེ་འདྲ་ཡོང་སྲིད་ཡོད་རེད་བ། གང་ལྟར་ཡང་ད་ངས་རེ་སྐུལ་ཞུ་ཡ་ག་རེ་ཟེར་ན་ཏིག་ཏིག་དེ། རྣམ་པ་ཚོ་ཕྱག་བརྐྱང་མིན་ལ་མ་ལྟོས་ཀྱི། དེ་རིང་ཟླ་བ་གསུམ་ཟབ་སྦྱོང་གནང་ནས་ག་ལ་གང་འཚམ་ཕན་པའི་གི་ད་བསམ་ཚུལ་དེ་ཁྱེད་རང་ཚོ་ཕྱག་བརྐྱངས་གནང་ནས་ངས་ར་འཕྲོད་རེད། དེ་བདེན་པ་གཞི་ལ་བཞག་ནས་རྣམ་པ་ཚོ་མ་འོངས་པ་ཡིན་ནའི་ང་རང་ཚོ་ལ་དགོས་རྒྱུ་པགས་ལ་པ་གུ་ཐ་ར་ལ་རེད། ང་ཚོ་ལ་ག་རེ་དགོས་རེད། བོད་ཀྱི་སྐད་ཡིག་གི་ཐོག་ནས་ང་ཚོ་ལ་ཤེས་ཡོན་སྤྲད་ཀྱི་ཆ་རྐྱེན་ཚང་དགོས་རེད་ད་དེ། དེ་ག་ཕྱིར་ཚང་དགོས་རེད་ཟེར་ན། རྒྱལ་སྤྱིའི་བོད་མི་མང་དེ་མང་བ་དེ་བོད་ལ་བཞུགས་ཡོད་རེད་བ། ཁོང་ཚོས་ནི་ཨིན་ཇི་ཤེས་ཀྱི་མ་རེད་བ། ཨ་ནི་རྒྱ་སྐད་ཡང་ཁྲ་ལ་ཕྲན་བུ་ཟ་སྐད་བཏུང་སྐད་མཁྱེན་གྱི་ཡོད་ན་མ་གཏོགས་དེ་མིན། རྒྱ་ནག་གུང་ཁྲན་གྱི་འོག་ལ་ང་ཚོ་ད་ཤེས་ཡོན་ཕུ་ཐག་ཆོད་པ་ཅིག་ཆགས་ཡོད་མ་རེད་བ། མེད་དུས། ད་སོ་སོ་གི་སྐད་ཡིག་གི་ཐོག་ལ་ནང་འདྲེན་བྱས་ཏེ་གལ་ཆེན་པོ་རེད། ངས་ཁ་སང་དབུ་འབྱེད་སྐབས་སུ་ཡང་འདི་དེ་ཞུ་ཡས་ཞུ་ཡིན། འདི་ཞུ་ཡས་ལ་ད་ཁྱེད་རང་ཚོ་ད་ལྟ་ཟབ་སྦྱོང་ལ་ཕེབས་གནང་ནས་རིགས་གཅིག་མི་ཚེ་གི་ནང་ལ་ལོ་ཙཱ་ཁོ་ན་བྱེད་ཡིན་ཟེར་དགོངས་པ་ཡོད་ན། ཁྱེད་རང་ཚོ་ངོས་ནས་ག་རེ་གནང་ཐུབ་རེད་ཟེར་ན། ཕར་ཕྱོགས་ཀྱི་ཨིན་ཇི་དེ་ནང་ཧིན་དི་སྐད་ནང་ལ་ཡོད་ཀྱི་རིག་གནས་དེ་ཚོ་ནང་འདྲེན་བྱེད་ཐུབ་རེད། འོ་དེ་གནང་རོགས་གནང་ཟེར་ངས་ང་རང་སྒེར་གྱི་ངོས་ནས་ནམ་རྒྱུན་དེའི་ཐོག་ལ་ཚོར་སྣང་ཆེན་པོ་ཡོད། འོ་དེ་རེ་སྐུལ་ཞུ་ཡས་ཡིན། དེ་ནང་བཞིན་རིགས་གཅིག་སྒྱུར་གྱི་ཐོག་ལ་100%སོ་སོའི་བློ་ཁོག་འདང་གི་མེད་པ་ཡིན་ནའི། ཨིན་ཇི་དེ་90%མགོ་ཚོས། བོད་ཀྱི་སྐད་ཡིག་གི་ཐོག་ནས་སོ་སོ་ལ་བྲིས་རྩལ་གྱི་ནུས་པ་ཡོད་ན། ཁྱེད་རང་ཚོའི་ངོས་ནས་ཡང་སོ་སོ་གི་དེབ་ཀློག་གི་ནང་དོན་གལ་ཆེ་དེ་ཚོ་བོད་ཀྱི་སྐད་ཡིག་གི་ཐོག་ལ་བྲིས་རོགས་གནང་ཟེར་རེ་སྐུལ་ཞུ་ཡིན། དེ་གི་ཐོག་ནས་ང་ཚོ་མ་འོངས་པ་གི་མི་རབས་ཚོ་ལ་དེབ་ཀློག་ཡག་གི་ཆ་རྐྱེན་མང་དུ་འགྲོ་གི་རེད། ས་དོན་རྩལ་གལ་ཆེ་ཅིག་རེད་ད། རྩ་བའི་གི་ཆ་ནས་ཁྲོམ་གྱི་དཀྱིལ་ལ་ངོ་རྒོལ་རྒྱག་ལ་སོགས་པ་ལས་འགུལ་སྤེལ་ཡག་པོ་རེད་དེ། ཡིན་ནའི་རྩོམ་རིག་གི་ཐོག་ནས་བྱ་བཞག་ནང་བཞག་ཐུབ་པ་ཡིན་ན། འདི་ང་ཚོ་ལ་ཕུ་ཐག་རིང་པོ་ལ་ཕན་གྱི་འདི་རེད་ད་བྱ་བཞག་ཞིག་འོ་དེ་འདྲའི་ཐོག་ལ་ཡང་ཤུགས་སྐྱོན་རོགས་གནང་ཟེར་ད་ངས་ཞུ་དགོས་གལ་ཆེ་ཤོས་དེ་ཚོ་གཉིས་འདྲ་བོ་ཞིག་ཡིན། ཨ་ནི་མཐའ་མ་འདི་ལ་ཁ་སང་དབུ་འབྱེད་སྐབས་སུ་ཞུས་ཡིན། སློབ་ཕྲུག་ཅིག་མི་ཚེ་གང་ཚང་གནང་འདོད་ཡོད་ན། མི་ཚེ་གང་ཚང་སློབ་ཕྲུག་གནང་འདོད་ཡོད་ན། ཨ་ནི་མཚན་ཉིད་གསུམ་དེ་ཡིན་གཅིག་མིན་དེ་ཁྱེད་རང་ཚོ་ངེས་པ་བྱེད་དགོས་རེད། དེ་ངག་ཐོག་ཟེར་བའི་གི་སྐད་ཆ་མ་རེད། གནད་འགག་ཆེན་པོ་རེད། དེ་ཡིན་ཙང་ངས་དེ་རིང་བསྐྱར་དུ་ཞུ་དགོས་དེ་ཡིན། ལས་ཀ་མི་ཚེ་གང་ཚང་སློབ་ཕྲུག་བྱེད་ན་ག་ཚོད་རེད། མི་ཚེ་གང་ཚང་བློ་གཟུ་བོར་གནས་དགོས་རེད་ལབ་ཡ་དེ་རོ། དང་པོ་རང་ནས་སྐྱོ་བསྡད་ན། ཨ་ནི་གནས་ཚུལ་དངོས་གནས་དེ་ཤེས་ཀྱི་མ་རེད། སྐྱོ་བསྡད་ཡ་རོ། དེ་ཚེ་ས་བློ་དཀྱིལ་ལ་བཞག་ནས། སོ་སོ་གི་དེབ་ཀློག་ན་རེད། དགེ་བའི་བཤེས་གཉེན་རྩ་ནས་ཉན་ན་རེད། དེའི་ཐོག་ལ་དཔྱད་པ་བྱས་ནས། དགེ་རྒན་མཐའ་གཅིག་ཏུ་ནོར་བ་རེད་ཟེར་ལབ་དགོས་མ་རེད། དཔྱད་པ་བྱེད་ལབ་ན་རོ། ཞིབ་འཇུག་བྱེད་བློ་དཀྱིལ་ལ་བཞག་ནས། ཆ་རྐྱེན་ཡོད་ན་མེད་ན་གཅིག་རོ། དེ་ནི་བློ་དང་ལྡན་པ་ལབ་ཡ་དེ་ཆ་རྐྱེན་གཉིས་པ་དེ་རོ། རིག་པ་དང་ལྡན་པ་ལབ་ན་ད་རིག་པ་ད་ཡར་རྒྱས་བཏང་ཡ་ག་འདྲ་ཡོད་རེད་ལབ་ཀྱི་རོ། རེད་དེ་ཡིན་ནའི་ཤེས་རབ་ཡར་རྒྱས་བཏང་ཡ་ལ་ང་ཚོ་བོད་ཀྱི་རིག་གཞུང་གི་ནང་ལ་ཐུན་མོང་མ་ཡིན་པ་ཞིག་ཡོད་ར། ཤེས་རབ་ཀྱི་ལྷ་གི་གཟུངས་སྔགས་བགྲང་བ་ཡིན་ན། ཕན་གྱི་ཡོད་ར་སྤྲོད་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེས་རབ་དང་རིམ་པ་བྱས་ནས་གསུང་གི་འདུག་ང་སློབ་སྦྱོང་ལ་དེ་འདྲའི་ཞུ་དགའ་བོ་མེད། ཡིན་ནའི། ཨོཾ་ཨ་ར་པ་ཙ་ན་དེ་མགོ་ཚོས་ན་མ་ཚོས་ན་སྐྱོར་རྐྱང་བྱས་ནས་ང་རིག་པ་ཡག་པོ་ཆགས་གསུང་གི་འདུག་ཚར་གཅིག་མ་རེད་ད་མང་པོ་གསུངས་སོང་དེ། དེ་ཚོ་གནད་འགག་ཡོད་རེད། ཁྱོད་ཚོ་སློབ་སྦྱོང་བྱེད་ཚོས་རབ་དང་རིམ་པ་བྱས་ནས་དེ་ཚོ་གནང་། སྐོར་ར་བརྒྱབ་ནས་གང་བྱས་ད་ཞུ་དགོས་ར་གསུང་དགོས་ར་དགོངས་དག་འོ་དེ་གཅིག་རེད། དེ་ནས་གསུམ་པ་དེ་ད་དོན་གཉེར། མི་ཚེ་གང་ཚང་སློབ་སྦྱོང་བྱེད་འདོད་ཡོད་ན་ནི། བརྩོན་འགྲུས་བརྩམ་དགོས་རེད་མི་འདུག་སྐྱིད་ཉལ་བརྒྱབ་ན་ནི་མཁས་པ་ནམ་ཡང་ཆགས་ཀྱི་མ་རེད་ད་ཡང་། དེ་ང་ཚོ་ལ་རེ་བ་རྒྱག་ཡ་མ་རེད། དེ་འདྲ་ཡིན་ཙང་མི་ཚེ་གང་ཚང་སློབ་ཕྲུག་ཡང་དག་པ་ཞིག་བྱེད་པ་ལ་བརྩོན་འགྲུས་མེད་དུ་མི་རུང་བ་རེད། གཏམ་དཔེ་ལ་ཡོད། བརྩོན་འགྲུས་ཀྱི་རྡོ་ལ་ཨི་ཁུང་ཕུག་རྡོ་ལ་ཨི་ཁུང་ཕུག་མ་ཕུག་འདི་ང་ཚོ་ལྟ་རྒྱུ་རེད་བ། གང་ལྟར་ཡང་ཤེས་བྱའི་གི་རྒྱ་མཚོའི་ཕ་རོལ་ལ་འགྲོ་ཐུབ་ཡས་ཀྱི་ནུས་པ་འདི་གཙོ་ཆེ་བ་དེ་བརྩོན་འགྲུས་རེད་ད། དེ་ནང་བཞིན་ང་ཚོས་ཆུང་ཆུང་སྐབས་སུ་སྒྲུང་ཅིག་སྦྱངས་ཡིན་པ། བརྩོན་འགྲུས་དང་ཤེས་རབ། ཐ་མ་བརྩོན་འགྲུས་ཀྱི་ཡིག་འདུག་བ། འོ་དེ་ཚོ་མི་མ་རེད་དེ་ཡིན་ནི། གཟུགས་བཀོད་ནི་བསླབ་བྱ་དེ་ག་རེ། ཤེས་རབ་ཡོད་པ་ལས་ལྷག་བཟོས་བརྩོན་འགྲུས་དེའི་ནུས་པ་དེ་བསྟན་པ་རེད་བ། སྒྲུང་ཡིན་ལབ་ནི། འོ་དེ་ཚོ་ཡང་དགོངས་པ་སྦྱང་བྱས། ཨེ་མ་འོངས་པ་ད་ད་ལྟ་གཞོན་སྐྱེས་རེད། ཨ་ནི་མུ་མཐུད་ནས་འོ་དེ་འདྲས་ད་ད་ལྟ་བསམ་ཚུལ་འདོན་པ་དེ་ཚོ་ལ་ཡང་མི་ཚེ་གང་ཚང་ སློབ་གཉེར་བ་ཞིག་གནང་འདོད་ཡོད་ན་དེ་ཚོ་ཐུགས་ལ་ངེས་པར་དུ་འཇགས་རོགས་གནང་། ལག་ལེན་གནང་རོགས་གནང་ཟེར་ཞུ་ཡིན། མཐའ་དོན་འདི་ལ་ད་དམིགས་བསལ་ཞུ་ཡ་མེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་། གསང་གསུམ་གྱི་མཛད་འཕྲིན་རྒྱས་པ། སྐུའི་དགུང་ལོ་113་བར་དུ་བཞུགས་པ་དང་ནི་ང་རང་ཚོ་ཚང་མ་ལོ་བོད་གངས་ཅན་ལ་མགྱོགས་ནས་མྱུར་དུ་ལོག་ཐུབ་པའི་སྨོན་འདུན་དང་བཅས་ནས་འདི་མཚམས་བཞག་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་མཆོག་ཐུགས་རྗེ་གནང་ཞུ་ཡིན། ད་དེའི་མཇུག་ལ་སློབ་ཕྲུག་ནང་ནས་སྐུ་ཚབ་གཅིག་གཉིས་ཅིག་ཨ་ནི་སོ་སོའི་མྱོང་ཚོར་དང་བསམ་ཚུལ་དུ་བཤད་ཡོད་ན་ཕེབས་རོགས་གནང་། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པའོ། རབ་གནས་ཆུ་ཡོས་ལོ་ཡི་བོད་ཟླ་བརྒྱད་པའི་ཚེས་པ་15། དེ་རིང་གི་ཉིན་མོ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཆོས་རིག་ལྷན་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བའི་སྐབས་16་པའི་བོད་ཀྱི་རྩོམ་སྒྱུར་ཟབ་སྦྱོང་ཟླ་བ་གསུམ་གྱི་རིང་དེ་གྲུབ་ཟིན་པའི་ཉིན་མཐའ་མ་དེ་ཆགས་བསྡད་ཡོད་དུས། འདི་གར་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་ཚོགས་ཁང་ནང་དུ་ཆིབས་བསྒྱུར་བསྐྱངས་པའི་དེ་རིང་གི་སྐུ་མགྲོན་གཙོ་བོ་ཆོས་རིག་ལྷན་ཁང་གི་དྲུང་འཕར་སྐུ་ངོ་ཀུན་དགའ་རྒྱལ་མཚན་མཆོག་དང་། བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་རྒན་ངག་དབང་ལགས། དཔེ་མཛོད་ཁང་གི་སྡེ་ཚན་ཁག་བརྒྱད་ཡོད་པའི་བརྒྱད་པོ་གི་འགན་འཛིན་རྣམ་པ་དང་། དཔེ་མཛོད་ཁང་གི་དགེ་རྒན། ལས་བྱེད། དེ་བཞིན་བདག་དང་མཉམ་པའི་བདག་གི་ཆོས་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཡ། ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱི་མ་ལག་ཆོས་རིག་ལྷན་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱི་ཟུང་འབྲེལ་ཐོག་ལ་ནི་སྐབས་16་པའི་ཟླ་བ་གསུམ་རིང་གི་རྩོམ་སྒྱུར་ཟབ་སྦྱོང་དེ་གོ་སྒྲིག་གནང་བ་དེ་ལ་ནི་སྙིང་ཐག་པ་ནས་སློབ་ཕྲུག་21་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། ངས་དེ་སྔོན་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་མ་ལག་ཆོས་རིག་ལྷན་ཁང་གི་རིག་གཞུང་དར་སྤེལ་ཞེས་ལྕི་བའི་ལས་འགན་འཁུར་བ་འདིར་བརྩི་མཐོང་བྱེད་ཀྱི་ཡོད་པ་མ་ཟད། ལྷག་པར་དུ་བོད་རིགས་བསྟི་གནས་ཁང་ཁག་ནང་སློབ་གྲྭ་དང་། རིག་གནས་ཁང་། གྲྭ་ཚང་ཁག་གི་ནང་དུ་ཡོད་པའི་སློབ་མ་ཁག་དང་གྲྭ་པ། བཙུན་པ་རྣམས་ཀྱི་གྲངས་འབོར་ཇི་བཞིན་ཉུང་དུ་འགྲོ་གི་ཡོད་པ་ཡིན་ན་ཡང་། ཞུམ་པ་མེད་པར་སྙིང་སྟོབས་ལྡན་པའི་ངང་ནས་སེམས་ཤུགས་མ་ཆག་ཞིང་ད་བར་ལྷག་བསམ་ཟོལ་མེད་ལྡན་པའི་ཐོག་བོད་རིགས་བསྟི་གནས་ཁང་ཡོངས་རྫོགས་ཀྱི་ནང་དགེ་རྒན་མཚན་ཉིད་དང་ལྡན་པ་རྣམས་དང་འགན་འཁུར་བཞིན་པའི་འབྲེལ་ཡོད་འཛིན་སྐྱོང་ཡོངས་ལ་ངེད་ཅག་སློབ་མ་རྣམས་ནས་དོན་གཉེར་བྱེད་ཀྱིན་ཡོད་ལ། བཀའ་དྲིན་བསམ་ཤེས་ཡོད་པ་དེ་བསྐྱར་སྣོན་བྱེད་འདོད་བྱུང་། ཟླ་གསུམ་ཟབ་ཁྲིད་ཀྱི་མཇུག་བསྡོམས་འདིའི་གོ་སྐབས་དང་བསྟུན་ནས་ངས་བོད་མི་ཡོངས་ལ་འབོད་སྐུལ་ཞུ་འདོད་ཅིག་ལ། བོད་མིའི་བཙན་བྱོལ་གྱི་གཞིས་ཆགས་ས་རྒྱ་གར་ལུང་པ་འདི་ནི་རྒྱལ་ཁབ་གཞན་དང་མི་འདྲ་བར་བོད་ཀྱི་རིག་གཞུང་གི་གཞི་མ་ལྟ་བུར་ཆགས་ཡོད་སྟབས། ཇི་སྲིད་རྒྱ་བོད་གཉིས་ཀྱི་དཀའ་རྙོག་མ་སངས་བར་དུ། བོད་མི་རིགས་ཀྱི་རིག་གཞུང་དར་སྤེལ་གནང་བར་སྤྲོ་སེམས་ལྡན་པའི་ཀུན་སློང་རྒྱུན་ཆད་ནས་ཡོད་དགོས་པ་དེ་ངེས་ཅན་ཞིག་ཆགས་ཡིན་འདུག་པ་མ་ཟད། བོད་མི་ཡོངས་ནས་ཀྱང་སྒྲུབ་ཐུབ་པའི་ལས་འགན་ཞིག་ཆགས་ཀྱི་ཡོད་པར་བརྟེན། ཀུན་སློང་འདི་དག་རྒྱུན་གཏན་ནས་རང་ངོས་ཀྱི་སེམས་ནང་ལ་མ་བརླག་པ་བྱེད་རྒྱུ་དེ་གལ་ཆེན་པོ་རུ་སྣང་གི་འདུག། མཐའ་སྡོམ། ང་ཚོ་ཚང་མ་བོད་རིགས་རྩམ་ཟན་ཅན་ཞིག་ཡིན་པའི་ཆ་ནས། སྙིང་སྟོབས་དང་ལྷག་བསམ་ཞུམ་པ་མེད་པའི་ཐོག་བོད་ཀྱི་ཆོས་དང་རིག་གཞུང་གཉིས་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་འབད་བརྩོན་མུ་མཐུད་ནས་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་། རྒན་ཏ་ལགས་ཀྱིས་ནི་ཚིགས་བཅད་དང་འགོ་ཚུགས་ཟེར། ང་ཡི་དེ་འདྲ་རུ་བྱེད་ཤོག་ཅིག་ཁ་ལོ། སྲིད་པའི་ཇོ་བོ་ལྷ་རྒྱལ་ནག་པོའི། འདུས་པའི་གཉེན་གྲོགས་ཚོང་འདུས་མགྲོན་པོ། མ་ངེས་སྐྱིད་སྡུག་མདང་གི་རྨི་ལམ། བསམ་ཞིང་བསམ་ན་སྙིང་པོ་མི་འདུག། ཅེས་ཨ་ནི། ངས་བྲིས་བཞག་རྒྱུ་དེ་འདྲ་གང་མ་རེད། དུས་དྲན་འགྱུར་མེད་རང་དང་ལས་མཁས་དབང་དགེ་འདུན་ཆོས་འཕེལ་གསུངས་པའི་ཚིགས་བཅད་ཚིག་བཟང་འདི་གོང་དུ་བཏང་ནས། ད་ད་རིང་འདི་གར། ད་ཁ་ལོ་གདོང་པ་གསར་པ་མང་པོ་འདུག་གི་ལ། ཨ་ནི་ཚང་མ་ལྷན་འཛོམས་དུ་བྱུང་བའི་མགྲོན་གྱི་གཙོ་བོ་གཙོས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་གཉིས་དང་། ཨ་ནི་ད་ཁ་བའི་གཅེས་ནོར་ཟེར་ནས་མི་འདུག་རྒན་ནཱ་ག་ལགས་གཙོས་པའི་དགེ་ལས་སྐྱ་སེར་ཕོ་མོ་ཡོངས་ལ་ཨ་ནི་ད་རིང་ངས་རྩོམ་སྒྱུར་ག་རེ་ང་ཚོ་སྐབས་16གི་སློབ་མ་ཚང་མའི་ཚབ་ཞུས་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། ཨ་ནི་ང་ལ་ད་དམིགས་བསལ་ག་ཞུ་ཡ་མེད་དེ་ཡོད། ངས་སློབ་མ་ཁ་ཤས་ཤིག་གི་ཁ་ལོར་བསམ་ཚུལ་འགྲོ་ད་དེ་འདྲའི་འགྲོ་ཞིག་ངས་ད་རྒྱབ་ལོགས་ལ་ཁྱེར་སླེབས་ཡོད་ད་ལྟ་དེ་ལ། ཨ་ནི་ད་དང་པོ་དེ་ལ་སློབ་མའི་བསམ་ཚུལ་མ་བཞག་ཅིག་ང་རང་རང་ཉིད་ཀྱི་ཚོར་སྣང་ཞུ་བསམ་སོང་། ད་སྤྱི་བཏང་གི་གོ་སྒྲིག་ད་ལྟ་རྩོམ་སྒྱུར་ཟབ་སྦྱོང་གོ་སྒྲིག་བྱེད་དོ། དང་པོ་དེ་ལ་ང་ཚོ་སྒེར་ལ་སི་ཊའི་པེན་རེད་དོ་སྒོར་མོ་5000་དེ། ད་ངས་འདི་ང་ཚོ་སློབ་དཔོན་གྲུབ་མཐའ་ཕ་ཕིས་འགྲོ་རེད་བསམ་སོང་ཕ་སྤྲད་འགྲོ་ཅིག་དེ་འདྲའི་འགྲོ་ཅིག་བསམ་བློ་བཏང་ཡ་ནི་དེ་འདྲའི་ད་ག་མི་འདུག་བསམ་སོང་། དེ་གོ་བརྡ་ཞེ་དྲག་མི་འདུག་ཡོད་ད་ལྟ་མང་པོ་ཅིག་ཧ་གོ་གི་མི་འདུག་སྒེར་ལ་འདི་ང་ཚོ་ཁྱབ་བསྒྲགས་ག་འདྲ་བྱེད་དགོས་ཡོད་ན་ག་འདྲ་དེ་འདྲའི་སྐོར་ཅིག་རྒྱ་ཆེན་པོ་ཁྱབ་ཐུབ་ན་ཡག་པོ་འདུག་བསམ་གི་འདུག་ཡོད། གཉིས་པ་དེ་ལ་ག་རེ། ཨིན་ཇིའི་ཚོགས་ཐེངས་ཤིག་དངོས་གནས་ཡོད་ན་བསམ་གི་འདུག་གང་ཡིན་ཟེར་ན་ད་ང་ཚོ་བསྒྱུར་དུས་ད་ལྟ་ང་ཚོ་ཤུགས་ཆེ་བ་ཞིག་བོད་ཡིག་ཨིན་ཇི་གཉིས་དེ་གཉིས་ཕར་ཚུར་བསྒྱུར་གྱི་ཡོད་དུས་ཙམ་པ་ལ་ནི་ཁ་ཤས་བོད་ཡིག་གནས་ཚད་ཡོད་པ་བྱས་ཡང་ཨིན་ཇི་མ་འདང་དུས་ཙམ་པ་ལ་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་རྒྱུ་རུ་མཐོང་སོང་། འདི་གཅིག་བྱས། དེ་མིན་ད་ང་ཚོ་དེ་དང་པོ་སླེབས་དུས་ཙམ་པ་ལ་ག་ལོར་ཉིན་རྒྱབ་ཀྱི་ཞལ་ལག་ཞིག་ཏུ། དུས་ཡུན་སྟོང་པ་ཞིག་ཏུ་ཞལ་ལག་མཆོད་ཀྱི། ཨ་ནི་ཆུ་ཚོད་དང་པོ་ནས་གཉིས་པ་ར། ད་འདི་དངོས་གནས་འདི་ཟ་ཁང་ཞིག་ག་བ་ཕྱོགས་བཞི་རྒྱབ་གང་ས་ད་ལས་བྱེད་བཀང་ནས་བཞག་ཤོད། ཨ་ནི་ག་བྱེད་དགོས་ཡོད་མེད་མགོ་ཚོས་མི་འདུག་ཁ་ལག་ང་དུས་ཨ་ནི་ཉིན་རྒྱབ་ཀྱི་དུས་ཚོད་འདི་དཔེ་རྗེས་ལུས་ཤུགས་ཆེན་པོ་ཐེབས་འདུག་ཞུ་ཡ་ཡོད། ཨ་ནི་རྗེས་ལུས་ལབ་དུས་ཙམ་པ་ལ་ང་ཚོ་འཛིན་གྲོགས་ཤིག་དྲན་སོང་། འཛིན་གྲོགས་བརྩོན་འགྲུས་ལགས་ཡིས་ག་རེ་ཞུ་ཡི་འདུག་ཟེར་བ་ན། ང་རྟག་པར་རྗེས་ལུས་མང་པོ་ཐེབས་ཀྱི་འདུག་ལབ་ཟེར། ཨ་ནི་འདི་ཡི་དགེ་ལས་ཡོངས་ལ་ད་ང་ཚོ་སློབ་དགེ་ད་ལྟ་ཟབ་སྦྱོང་ཁྲིད་མཁན་གྱི་སློབ་དགེ་ཡོངས་ལ་ནི་སྐུ་མཁྱེན་དགོངས་འགལ་མེད་པ་ཞུ་བྱས་ཞུ་རོགས་བྱེད་དང་ལ། ཨ་ནི་དེ་མིན་གཞན་པ་ག་ཞུ་བར་ད། རྒན་ལགས་ཨོ་ང་ཚོ་ད་ཐུགས་རྗེ་གནང་ཞུ་ས་ང་ཚོ་ཇོ་ཇོ་བཀྲ་ཤིས་ལགས། ཇོ་ཇོ་བཀྲ་ཤིས་ལགས་ཡིས་ད་རྩོམ་སྒྱུར་ཟབ་སྦྱོང་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་ང་ལ་གསོལ་ཇ་རྒྱག་ག་སླེབས་འདུག་དངོས་གནས་བར་འདི་དཔེ་དགའ་བོ་འདུག་ཡོད། ཚོགས་སྡེ་ནང་པོ་ང་ཚོ་འདི་བསྒྱུར་འདི་ད་ལྟ་ཞེ་དྲག་གོམས་འདྲིས་མེད་དུས་ཙམ་པ་ལ་ཀླད་པ་ཞེ་པོ་དཀྲུགས་འདུག་དཀྲུགས་ནས་འདི་ཐོབ་རྒྱ་མེད་ཇ་གི་བར་གསེང་སླེབས་དུས་དངོས་གནས་དགའ་བ་ཤུགས་ཆེན་པོ་སྐྱེ་ཡི་འདུག་ཡོད་སེམས་པ་ན། འདི་ང་གཅིག་པུ་མ་རེད། ང་མཉམ་དུ་ཡེ་ཤེས་ཕན་བདེ་དང་ཁོང་ཚོ་ཡོད་རེད། ཇ་ལ་དགའ་བོ་ཡོད་མཁན་དེ་འདྲས། འདི་ཇོ་ཇོ་བཀྲ་ཤིས་ལ་ཐུགས་རྗེ་གནང་ཞུ་ཡ་ཡོད། ཨ་ནི་རྒན་བུ་ཟླ་བ་ལགས་ད་རྒན་ཟླ་བ་ལགས་ལབ་རྒན་བུ་ཟླ་བ་ལགས་ལབ། རྒན་ལགས་ཀྱིས་ང་ཚོ་ག་རེ་ཉིན་ཐོག་མ་ཉིན་དང་པོ་དེ་ལ་གཅིག་གསུངས་ཟེར། ཟླ་གསུམ་ཟབ་སྦྱོང་དེ་གཡུག་དེ་ག་ལ་རྫོགས་ཀྱི་རེད་ད་ལབ་ཟེར། དེ་རྒན་ལགས་དངོས་གནས་རེད་ཤག་བེད་ད་ལྟ་ག་འདྲ་རྫོགས་ཡོད་མེད་ཧ་ཡང་གོ་གི་མི་འདུག་ཡ། དངོས་གནས་མགྱོགས་པོ་རྫོགས་སོང་། ཨ་ནི་རྒན་ལགས་ཀྱིས་ངའི་གློག་ཀླད་ནང་ལ་བོད་ཡིག་བྲིས་ཡ་མི་འདུག་བ་དེ་ལ་ཤིན་ཏུ་བཀའ་དྲིན་ཆེ་ཞུ་ཡ་ཡོད། ཨ་ནི་གཞན་པ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་གཉིས། འདི་ཞུ་ཡ་འདུག་ལ། ད་ལྟ་ཐད་ཀར་དྲན་གྱི་མི་འདུག་ག་ཞུ་འོས་མེད། ཨ་ནི་རྒན་ཕུར་བུ་སྒྲོལ་མ་ལགས་དང་མེ་ཌམ། ཨ་ནི་རྒན་ལགས་ང་ཚོ་སྤྱིར་བཏང་གི་ཚོགས་ཐེངས་དང་པོ་དེ་ཏིས་རྗེས་ལུས་མང་པོ་ཐེབས་འདུག་བུ་དེ་ཡང་སློབ་ཚན་ལ་སྤྲོ་བ་མེད་པའི་རེད་བསམ་གྱི་མི་འདུག་ཡ་རྒན་ལགས། སྤྱིར་བཏང་གི་ད་ཕྱི་ལ་ཚང་ད་ཚང་མ་སོ་སོ་ནང་མི་མེད་པ་བྱས་ཁང་པ་རུ་གཡར་བསྡད་དུས་ཙམ་པ་ལ། རང་དབང་ཤུགས་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྐབས་འགར་ད་དེ་སོ་སོ་ལེ་ལོའི་རྐྱེན་པས་ཡིན་གྱི་རེད། རྗེས་ལུས་ཐེབས་ཀྱི་འདུག་དེ་ལ་དངོས་གནས་ང་རང་ངོས་ནས་ཡང་ཤིན་ཏུ་དགོངས་དག་ཞུ་ཡ་ཡོད། སྙིང་ཐག་པ་ནས་དགོངས་དག་ཞུ་ཡ་ཡིན། ཨ་ནི་ད་རྒན་ནཱ་ག་ལགས་འགྲོ་ཡིན་ན་ག་རེ་ཞུ་བར་ད་ཞུ་ཡ་དམིགས་བསལ་མི་འདུག་དངོས་གནས་སྤྱིར་བཏང་ང་རང་ད་ག་ལབ་བར་ད། མི་ཚེ་སྤ་ར་གང་འགྲོ་དེ་ནང་ལ་ཡོད། དགེ་བའི་བཤེས་གཉེན་ད་བཅུ་ཕྲག་མང་པོ་བསྟེན་ཡིན་ཏེ། ད་དངོས་གནས་འཚོ་བ་དམིགས་བསལ་བསྐྲུན་མཁན་གྱི་དགེ་བའི་བཤེས་གཉེན་གཉིས་མ་ཞིག་བྱུང་མ་སོང་། ད་དེ་ང་དཔེ་དྲན་པ་བརྟན་པོ་གསོས་ཡོད་འདུག་ཡོད། ཅིག་ག་ལོར། དང་པོ་དེ་འདི་ཡིན། ཝཱ་ཎ་མཐོ་སློབ་ལ་རྒན་བེ་རི་འཇིགས་མེད་ལགས། ཁོང་གིས་ང་ལ་ཉི་མ་30་པ་ཞིག་ཁྲིད་དེ་འདི་དངོས་གནས་གཟུགས་པོ་ཞེ་པོ་བྱུང་ཡོད། ད་དུང་ཡང་རྒན་ལགས་ཀྱི་སློབ་ཁྲིད་བྱེད་སྟངས་དང་ཅིག་ཉམས་བཞེས་ཡོད་ར། ད་འདི་ད་ལན་དེ་རྩོམ་སྒྱུར་ཟབ་སྦྱོང་ལ་རྒན་ནཱ་ག་ལགས་འགྲམ་ནས་མ་བྱུང་མ་སོང་ཞེས་ཞུ་ཡིན། འདི་དངོས་གནས་ད་འདི་ད་ ད་འདི་མཁས་པའི་ཉམས་ཡིན་ན་ག་ཡིན་ན་ངས་ཧ་གོ་མ་བྱུང་སྟེ། རྒན་ལགས་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡོད། འདི་རྩེད་མོ་རང་མིན། ཨ་ནི་དེ་མིན་གཞན་དགེ་ལས་སློབ་མ་ཚང་མ་ལ་ད། ད་ལན་དངོས་གནས་ད་གང་སེམས་འདི་ལྗིད་པོ་ཚོར་འགྲོ་ཞིག་འདུག་ཡ། མ་བདེ་བ་འགྲོ་བློ་མ་བདེ་བ་འགྲོ་ཅིག་ཁྱད་མཚར་ཞིག་འདུག་ད་ཚང་མ་བྲལ་འགྲོ་དུས་ཙམ་པ་ལ། ད་མ་འོངས་པ་ནས་སླར་ཡང་མཇལ་བའི་རེ་བ་ཡོད། ཨ་ནི། དགེ་ལགས་རྣམ་པ་དགེ་བཤེས་རྣམ་པ་གཉིས་ཀྱིས་དངོས་གནས་ལན་ད་ང་ཚོ། ནང་ཆོས་ངའི་ནང་ཆོས་གནས་ཚད་འདི་ཁྱོད་ཚོ་ཀླ་ཀློ་ལབ་ནའི་འགྲིག་གོ་རེད་ད། བད་ཡོད་སྐྱོ་ནང་ཆོས་སྐོར་སྒྲུང་འགྲོ་མེད་ཆགས་དགོས་མེད་འདི་ཞུ་ཞུ་དེ་འདྲ། རྒན་རྣམ་པ་གཉིས་ཀྱིས་ནང་ཆོས་ངོ་སྤྲོད་བྱེད་དུས་ཙམ་པར་དངོས་གནས་ལས་ང་སྔོན་མ་ནང་ཆོས་ལ་དུས་གཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཡ་འགྲོ་ཧྥོར་སི་བྱེད་རྒྱུ་འགྲོ་ཚོར་གི་འདུག་ཡ། གཅིག་གིས། ལོག་ལྟ་འདི་འདི་ག་ཉེས་པ་ཆེ་ཤོས་རེད་འགྲོ་ལབ་ར་ལོག་ལྟ་ད་དཀོན་མཆོག་ཁས་ལེན་དགོས་རེད་བཅིངས་བཞག་རྒྱུ་འགྲོ་ད་དེ་འདྲ་འགྲོ་ཚོར་གི་འདུག་རྒན་རྣམ་པ་གཉིས་ད་ནང་ཆོས་ཀྱི་ངོ་སྤྲོད་བྱེད་དུས་ཙམ་པ་འདི་ཚོ་སྐོར་ལ་ངས་རྒྱུན་ལྡན་ནས་དྲི་བ་མང་པོ་དྲིས་བསྡད་ཡོད་རྒན་རྣམ་པ་གཉིས་ལ། འདི་ནང་ཆོས་ཀྱི་གོ་རྟོགས་ཡག་པོ་སྤྲད་སོང་ད་གང་ལྟར། མ་རིག་རྨོངས་པ་འདི་ལ་ཉི་མ་འགྲོ་ཅིག་ཤར་མ་ཐུབ་ནས་སྒྲོན་མེ་ལྟ་བུ་ཅིག་ཏུ་སྤར་ཐུབ་སོང་ཞུ་ཡན་ཡོད། སྤྱིར་བཏང་ང་དེ་ད་ད་ལྟ་དེ་ལངས་དགོས་ཡ་དེ་ང་ཞེ་པོ་འཇོན་དྲགས་མ་རེད། ང་ཚོ་འཛིན་གྲོགས་དེ་ཚོས་ད་ཁྱི་ལ་སེང་གེའི་མིང་བཏགས་ནས་ཁྱོད་ཅིག་བཤད་རོགས་བྱེད་གསུངས་སོང་། ང་དེ་ལངས་དགོས་ཁེལ་སོང་ད་རིང་། ཨ་ནི་མཐའ་དོན་དེ་ལ་ད་ཐ་མ་ཡི་དགོངས་འགལ་མེད་པ་ཞུ་རིང་དྲགས་ན། ང་ལ་ད་ཁྱེད་ཚོ་ད་ཅིང་འཛིན་གྲོགས་གཅིག་པ་རྒན་བདག་ལགས་ཀྱིས་ཞེ་པོ་ཞུས་ཏེ་ང་ལ་མཐའ་མ་དེ་ལ་ད་ཅིག་ཚིག་རྐང་གཅིག་ལས་མེད། ཨ་ནི་རྒན་ལགས་ཀྱིས་ང་ཚོ་ཆོག་ཤེས་འགྲོ་སྐོར་ལ་མང་པོ་བཤད་སོང་། ཨ་ནི་ཆོག་ཤེས་ཀྱི་མཚམས་དང་ག་འདྲས་ཡིན་མེད་འགྲོ། དེ་དང་འབྲེལ་བྱས་ཨ་ནི་ཨིན་ཇི་ནང་ད་ལྟ་ང་ཚོ་ཚིགས་བཅད་ཞུ། Money is the root of all evil ལབ། དེ་དང་འབྲེལ་ནས་ཅིག་ཞུ་ཡིན། If you really believe or if you think money is the root of all evil, you can transfer it to my account. Thank you. ཟླ་བ་ལགས་ཐུགས་རྗེ་གནང་། ཨ་ནི་བུ་མོ། ཨ་ནི་སློབ་ཕྲུག་བུ་མོ། བསམ་འཆར་མདོར་བསྡུས་ཞུ་ཡིན། ཨ་ནི་དང་པོ་ཚང་མ་ལོ་ལ་དགོང་དྲོ་བདེ་ལེགས། ཨ་ནི་སྐུ་མགྲོན་གཙོ་བོའི་དགེ་ལས་ཚང་མ་ཡོངས་ལ་དགོང་དྲོ་བདེ་ལེགས། ཨ་ནི་ད་སྤྱིར་བཏང་ད་ང་ད་བུ་མོ་གཉིས་ད་ཉམས་གསོ་ཆེད་དུ་སླེབས་ཡིན་ཏེ། ཨ་ནི་ད་དང་པོ་དགེ་བཤེས་ལགས་ཀྱིས་ག་རེ་ད་རྩོམ་སྒྱུར་གྱི་ཟབ་སྦྱོང་ལ་རྒྱུགས་ལབ་དུས་ད་ང་ཚོ་ལ་ད་ང་ད་མོ་ཆེད་དུ་ལ་ད་རྩོམ་སྒྱུར་གྱི་ཟབ་སྦྱོང་ཆེད་དུ་ལ་ད་འདི་འགྲོ་ཡོད་མ་ད་གོ་བ་འགྲོ་མེད། ཨ་ནི་ད། འཛིན་ཁང་ནང་ལ་འཛུལ་དུས་ད་ནམ་རྒྱུན་གྱི་འཛིན་ཁང་འཛིན་གྲྭ་ནང་བཞིན་ད་སློབ་ཁྲིད་བྱེད་ཨིན་འདྲ་བྱེད་དུས་ད་ཕན་ད་ཡོད་ད་ཡག་པོ་དཔེ་ཐོགས་སོང་ཞུ་ཡོད། ཨ་ནི་ད་དགེ་རྒན་གྱི་ཐད་དུ་ད་ལབ་དགོས་ཡ་མེད་པ་ཅིག་ཨ་ནི་རྒན་ལགས་ཚང་མ་སེམས་ཤུགས་ད་སེམས་ག་རེ་ད་སེམས་པ་རྣམ་དག་ད་སེམས་ཤུགས་ཚ་བོ་ད་ད་དགེ་རྒན་གྱི་སློབ་ཁྲིད་བསླབ་སྟངས་ད་དེ་ཚོ་ཐོག་ལ་ད་ད་ལབ་མ་དགོས་པ་ཨིན་འདྲ་འདུག་ཨ་ནི་ད་ང་ཚོ་སློབ་ཕྲུག་ད་ང་གཉིས་ཟླ་བ་གཉིས་ཀྱི་འཛིན་གྲོགས་ཐད་དུ་ཞུས་ན་ད་འཛིན་གྲོགས་ཚང་མ་ང་ཚོ་ལས་ཆེ་བ་བྱས། ཨ་ནི་ཁོ་ཚོ་ཚང་མ་ལ་ཤེས་བྱ་དང་ཡོན་ཏན་ཚང་མ་ཡག་ག་ཅིག་མཐོ་བ་དང་ཨེ་འདྲ་ཡོད་དུས་ད་ཁོ་རང་ཚོ་གི་སྦྱང་སྟངས་དང་དེ་ཚོ་ཚང་མ་ད་དེ་རྦད་ཁོ་རང་ཨེཌ་ཝན་སི་ད་ག་རེ་ཨེ་འདྲ་རེད་ཞུ་ཡ། ཨ་ནི་ད་རྩོམ་སྒྱུར་ཟབ་སྦྱོང་འདི་ད་ཟབ་སྦྱོང་འདི་ཚར་ནས་ད་ང་རང་ལ་སེམས་པ་ནང་ཚོར་བ་ག་འདྲ་འགྲོ་ཞིག་སླེབས་ལབ་ན་ད། འདི་དངོས་གནས་ང་རང་དེ་སྣང་མེད་ཚ་བོ་རུ་ད་མཐོ་སློབ་ད་སློབ་གྲྭ་དེ་ཚང་མ་ད་རྒན་ལགས་ཀྱིས་སི་པུན་ཕི་ཌིང་རུ་བྱས་ནས་བསྡད་ཡོད་རུ་ཤི་ར། ཨ་ནི་དེ་ལ་དེ་མི་ཆེན་པོ་ལ་མིག་དཔེ་རུ་ད་ནི་ག་རུ་ཚོར་བ་སླེབས་ལབ་ན་ད་ཀམ་པི་ཊི་ཤན་ལ་ད་ཨེགས་པེག་ཊེ་ཤན་ལ་རུ་ད་ཅིག་ཡོད་ར། སོ་སོ་ད་ང་འདི་བྱེད་ཐུབ་ས་རེད་རུ་ཡོད་ད་སོ་སོ་ལ་ཨེ་འདྲས་ཀྱི་བློ་སྟོབས་ཆེན་པོ་ཞིག་སྐྱེས་སོང་ཡོད། ཨ་ནི་ད་ཐ་མ་དེ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན་ད་ང་ཚོ་ང་རང་སྔོན་མ་ནས་ཨེ་འགྲོ་བསླབ་བྱ་འདི་གོ་དེ་དུས་འདི་ད་ང་ཏོག་ཙམ་དངོས་གནས་རུ་རེད་རུ་བསམ་གྱི་ཡོད། ཨ་ནི་ག་རེ་ད་ལྟ་དུས་ད་ལྟ་དེ་ལ་སོ་སོ་ག་རེ་བྱེད་ཡོང་འདི་ལ་དེ་ལ་ཡ་ཞུ་ཡ་ད་མ་འོངས་ད་ཕིའུ་ཅར་ཆེད་དུ་ལ་ཡོད་ཡོད་བསམ་བློ་བཏང་། གལ་སྲིད་ཨེག་ཤན་ལ་སླེབས་མེད་ན་ཕིའུ་ཅར་ལ་བསམ་བློ་ཡོད་བཏང་ནས་ཨོ་ཝར་ཐིང་མ་བྱེད་ལ་ཡ་ཞུ་ཡ། ཨ་ནི་པཱ་སི་ཚར་ཚར་ཡོད་དེ་ཚར་ཚར་བ་རེད། སོ་སོ་ནོར་འཁྲུལ་ག་རེ་ཤོར་ཡོད་ན་རེད། ཡག་པོ་ག་རེ་བྱུང་ཡོད་ན་རེད། ཚང་མ་ཚར་ཚར་བ་རེད། འོ་འདི་ལ་ཤ་ཨ་ནི་པི་རེ་ཛེན་ཊི་དེ་ལ་སོ་སོ་གི་སོ་སོ་ག་རེ་བསམ་པ་ནང་བཞིན་མ་རེད་ཇི་ལ་ཡ་ཤོད་ར། ཨ་ནི་ད་རིང་ཞོགས་པ་རྒན་ལགས་ལས་རེད། ཨ་ནི་ག་རེ་དེ་ནང་ཆོས་རྒན་ལགས་ཀྱི་ཨེ་འགྲོ་ལ་སོ་ཡ། ཨ་ནི་ད་དུང་འདི་ལ་ད་ང་རང་རྩོམ་སྒྱུར་ཟབ་སྦྱོང་འདི་ལ་ད་ང་རང་དེ་སྤྲོ་པོ་ངང་ནས་རྫོགས་སོང་། ང་རང་ལ་དེ་དམིགས་བསལ་རུ་བྱུང་སོང་ཡ། ཨ་ནི་འདི་ནང་བཞིན་གྱི་ང་ཚོའི་ཟབ་སྦྱོང་སྤུ་གཙང་མ་ལས་འདི་བྱུང་རེ་བ་བྱུང་ཡོད་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། མཐའ་མ་དེ་ལ་ཨ་ནི་མཛད་སྒོ་མཇུག་བསྡོམས་དེ་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་གཙོ་བོ་སྐུ་མགྲོན་གཙོ་བོ་མཆོག་ལ་ཨ་ནི་དེ་མཛད་བྲེལ་ཡོད་ཀྱང་དེ་ལ་ཆེད་དུ་ཆེད་མངགས་ཀྱིས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་ནི་ཞུ་ཡ་ཨ་ནི་རྩོམ་སྒྱུར་ཟབ་སྦྱོང་སྐབས་སུ་ཨ་ནི་ཕྱག་རོགས་གནང་མཁན་འཛིན་སྐྱོང་ འཛིན་སྐྱོང་ནང་ལ་ཨ་ནི་ལས་བྱེད་ཚང་མ་གིས་རོགས་པ་ཕྱག་རོགས་ཧ་ལས་པའི་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་རྒན་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་སློབ་ཕྲུག་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་མཛད་སྒོ་གོ་སྒྲིག་ཞུ་ཡས་ལ་སློབ་ཕྲུག་རྣམ་པ་ཚོ་གིས་གྲ་སྒྲིག་ཡག་པོ་རོགས་པ་བྱས་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་མཛད་སྒོ་འདི་འདྲའི་གྲོལ་གྲོལ་ཡིན། ཨ་ནི་འདི་མཇུག་ལ་ང་ཚོ་རིག་གཞུང་འཁྲབ་སྟོན་ཡོད། དཔེ་མཛོད་ཁང་གི་ཟློས་གར་རུ་ཁག་དང་སློབ་ཕྲུག་ཚོ་གི་རུ་ཁག་གཉིས་ཀྱིས་ཨ་ནི་གཞས་སྣ་འཁྲབ་སྟོན་ཡོད། མ་ཕེབས་རོགས་གནང་། རྩོམ་སྒྱུར་ཟབ་སྦྱོང་གི་ཨ་ནི་གཞས་མ་ཞིག་ཡོད་རེད། བོད་ནས་སྐད་བཏང་ཡིན་པ། ཨ་ནི་གཞས་དེའི་མིང་ལ་བཀྲ་ཤིས་ཉི་མ། ངག་དབང་ཆོས་སྒྲོན་ལགས་ནས་སྙན་ཞུ་གི་རེད། དེ་རིང་འདི་གར་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་མཆོག་ལས་བྱེད་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་མཚམས་འདིར་ང་ཚོ་སློབ་ཕྲུག་ཡོངས་ཀྱིས་ནི་ལས་བྱེད་ཀྱི་ཆེད་དུ་ནི་སེམས་ནས་བཅིངས་པའི་ཡིད་ཆུང་ཅིག་ཞུ་ཆོག་ཅིག་ཁྱེད་ནི་ཤེས་རིག་གསུང་གི་ནོར་བུའི་མཛོད། གཞན་པའི་ལྷག་བསམ་ཁབ་ཀྱིས་རབ་ཏུ་ཕྱུག་བྱིས་བློའི་རྨོངས་པ་སེལ་བའི་བཤེས་གཉེན་མཆོག་མི་ནུབ་བསྐལ་པ་རྒྱ་མཚོར་བརྟན་པར་ཤོག། དཔེ་མཛོད་ཟློས་གར་ཚོགས་པ་དང་སློབ་ཕྲུག་ཚང་མ་ལ་ནི་འཁྲབ་སྟོན་ཧང་སང་ཡག་པོ་གནང་སོང་། ཁོང་ཚང་མ་དཔེ་མཛོད་ཁང་གི་ལས་བྱེད་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན།